གཡས་ཀྱི་ད་ཡང་ཨ་ག་ནས་གསེར་པིག་ཙོགས་ཤིག་མཇལ་འདུག་དེའི་དཀྱིལ་ན། འདི་ག་ནས། འོ་དེ་ཉི་ཟེར་རི་ཚོ་ཉི་ཟེར་རི་དཀྱིལ་ལ་གུ་རུ་རིན་པོ་ཆེ་བཞུགས་སའི་རྒྱག་བཞུགས་རུ་ག་དེ་ནི་ཨི་ག་ནས་ཡང་གཅིག་མིན་ན་དེ། འོ་དེ་ག་གསེར་རི་ལྡེ་མིག་སྦས་ཏེ་ཡོད་གསུངས་འདུག་པ། ཉི་ཞག་ཅེས་ཟུམ་བཅོས་ཏེ་འདིར་ཁ་པར་ནང་འུ་ཟུག་ཞིག་འདུག་ཡ། ད་ལྟའི་གནའ་གཟིགས་ནང་ནས་ག་ཚོད་གསུངས་འདུག་ཞུ་ན། ཤར་དུ་ཉི་ཟེར་གྱི་དཀྱིལ་ན་གུ་རུ་རིན་པོ་ཆེ་བཞུགས་ནས་ཡོད། དེ་ཡི་གོང་ན་གསེར་གྱི་ལྡེ་མིག་བྲག་ལ་སྦས་ནས་ཡོད། སྐྱེས་བུ་དམ་པ་ཡོད་ན་འདི་ནས་ཕར་གནས་སྒོ་ཡོད་གསུངས་འདུག་ཡ། ད་གང་ལྟར་སྐྱེས་བུ་དམ་པ་དེ་ཚོ་སྐྱོད་ན་འོ་དེ་གསེར་གྱི་ལྡེ་མིག་ཐོབ་སྟེ་དེ་ནས་ཡང་གནས་སྒོ་སོ་མ་ཕལ་ཆེར་ཚེ་དེ་ཚོ་གི་སྐལ་བ་ཡོད་ཚུགས། འོ་དེ་ནས་འོ་དེ་གསུངས་འདུག་ད་གནའ་གཟིགས་ནང་ནས། ད་འོ་དེ་ནང་བཞིན་ད་ཡིན་ནི་སྒྲོལ་མ་ཕུག་རྒྱ་ལ་ཕྱིན་ཟིན་ཡིན་ནི་ཐུར་ལ་ཆ་ཅེས། འཁོར་ལོ་སྡོམ་པ་རྒྱ་ལ་ཕྱིན་ཟིན་ཡིན་ནི་གྱེན་ལ་ཆ་ཅེས་ཟིན་གྱི་འདུག་ཡ་རེད། ཡིན་ན་ཅིག་ད་ད་ཅི་ཕ་ལོང་ཆུ་ལོ་འདྲ་བ། དེ་བཞུགས་སོང་ད་དེ་ཤེས་ཆོས་རྒྱལ་པོ་ཕོ་བྲང་ཡིན་ནི་ཞུ་ར་ལ། དེ་ནས་ཨ་ག་ན་ད་ཡིན་ཟུམ་དེ་ན་མ་འགྲོ་འགྲོ་ཅེས་མེད་པ། ཨ་ག་ན་དེ་ནི་ནག་པོ་ཏིག་ཏིག་བཟོ་འདུག་ལ། འོ་དེ་ད་རྡེའུ་དཀར་ནག་ཡིན་ཟིན་དེ་ཆོས་རྒྱལ་དེ་ནི་ད་སེམས་ཅན་འོང་ནས་ལས་དཀར་ནག་ཅི་བྱས་ས་དེ་སི་ཅི་སི་རྡེའུ་དཀར་ནག་དེ་ཡང་འོང་ཆོག་ག་ལེབ་ལེབ་ཞིག་ན་འདུག་ཡིན་ཆོག་ག་ཡིན་ལེབ་ལེབ་དེ་ལས་ཀྱི་མེ་ལོང་ཡིན་འགྱུར་བ་ལ། ད་འོ་ཟིག་འདུག་དེ་ད་གནའ་གཟིགས་ན་ཅི་གསུངས་འདུག་ཞུ་ན། ལྷོ་ན་གཤིན་རྗེ་ཆོས་ཀྱི་རྒྱལ་པོའི་ཕོ་བྲང་ལ་ལས་ཀྱི་མེ་ལོང་ལ་རྡེའུ་དཀར་ནག་རྡེའུ་དཀར་ནག་ཡོད་གསུངས་འདུག་དེ་ཡི་ཐོག་ཁ་ན་མཁའ་འགྲོ་མའི་རཀྟ་རང་བྱོན་ཡོད་གསུངས། ད་དེའི་ཐོག་ཁ་ན་ཟེར་ཨིན་ནི་ཁ་ད་ཡ། ཨི་ཁ་ད། ད་ང་ད་ད་ཅི་རྡེའུ་དཀར་ནག་ཨི་ཆ་ནག་པ། ད་ཨི་ཁ་ནི་འདི་རཀྟ། མཁའ་འགྲོ་མའི་རཀྟ་རང་བྱོན། འོ་དེ་མཁའ་འགྲོ་མའི་དེ་ནི་རཀྟ་ཡིན་ཟེར་བའི་བེང་ཞིག་འདུག་ད་ཨི་ཁ་ནི་འདི་མ་ཆ་མི་འདུག་པ། འོ་དེ་ནི་དམར་པོའི་ཚོ་ཞིག་བཏོན་འདུག་འོ་དེ་མཁའ་འགྲོ་མའི་རཀྟ་རང་བྱོན་ཡིན་ཟེར་བའི་ཡ། ཡ་ཅི་ད་ཨི་ཁ་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོའི་ཕོ་བྲང་། ཨི་ཁ་ནི་ད་སྒྲོལ་མ་ཕུག་དེ་ད་ཅི་ཕུག་ཆེན་ལྔ་གསུངས་ཏེ་མི་ར་ལེ། ཕུག་ཆེན་ལྔ་ཡིན་ན་སྒྲོལ་མ་ཕུག་དེ་ལྟ་བུ་དེ་བཞུགས་ས་རྒྱག་